མཐོན་པོའི་ས་སེ་སྐྲག་ཅིང་། དེ་ཡང་དེ་ཅི་ཁོ་ཧ། ཨེ་དུ་སོ་ཀ་ར། ཅི་པེ་ལ་ལུ་ཧ་འདྲ་དེ་ང་ས་ཅི་ག་ཞིག་དགོས་སོ། དེ་སྐྲག་ཅི་པེ་དུ་ར་གྲོ་ན་ས་དུ་ཅི། དུ་སོ་ཅི་བ་དེ་ག་གི། ཨ་རུ་ཤེ་ཀ་ར་ཀ། མོ་ཡ་ཤི་རོ་འདི་ལ་གོ་ར་ཅི་ལོག་ད། ཡ། བ་ལ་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 ཅི་ཟ་བ་ལ། ཨ་རུ་ཡ། ཨ་རུ་ཁྱི་ད་ཙེ་ཧ་མི་ཙེ་ཐ་རུ། ཀ་ཤེས་མ་འདུག་བ་དེ། ཀ་ཤེས་ཀྱི་ཅི་ཀ་ར། ད་ཅི་ཀ་འགྲོ་འགྲོ་འགྲོ་ད་ཕ། 可以了，可以了。 ཁྱོད་པ་དེ་འདྲ་ཡོད་ས་གང་དེ་རེད་ག་ཨ། ལོ་ཀྱི་འདྲ་པ་དང་། ཨོ། ལོ་མ་སོ་སི་ཁོང་། ཨ། ལོ་མ་སོ་སི་ཁོང་། ཨོ། ཨོ། ཐང་རྒྱ་ཆེན་ཚུ་གསར་པ་ནོ་ཡོད་གསར་པ་ནོ། ཨོ་གསར་པ་ཡིན་ས་རེད་གི་རྙིང་པ་དེ་འདྲ་ཡོད་མ་རེད། ཨོ་གསར་པ་ནོ་ཡོད། རྙིང་པ་ནི་ང་འགྲོ་ཉིན་དུ་མེད། 欢迎史密人。 ཉོག་ཏུ་ས་སྔོ་ཆེན་པོ་གྲོང་ཆུང་འདིར་ཀོ་རེ། དེ་ལས་སྔོ་ཆེན་པོ་རེད་ཀོ། ད་དེ་རེད། གྲུབ་པོ་བཟོ་ས་དེ་རེད་མ་རེད་སོང་ཡིན་ཤེས་རོགས་ངེད་གཉིས་ཀྱིས་མཐོང་ན། རེད་རེད། སོང་ཤེས་རོགས་སྔོ་དང་བཅས་ཤིང་གནང་ཉིན། ཉོག་འགྲོ་རྒྱུའི་འདྲ་སེ་སྔོ་དེ་འདི་རེད་འདུག་ཅེས་བ་པ། 要把我放手。 ཐང་ཉིད་ཚོ་ཚོ་ཧོ་སི་ཁྲིན་ཚོ་ཧོ་སི་དགེ་དགེ་རྒྱ་ཧོ་སི། ལྷ་ས་ཡིན་མི་ཚོ་ཞིག་སྔོ་ཐུང་འགྲོ་གི་ནོ། རེད། འགྲོ་འགྲོ། དེ་པ་ཆེ་འགྲོ། སྔོ་ཐུང་ཡོང་། ཨོ། གང་། གང་པ། ཁ་ལག་སྔོ་ཞིམ་པོ་གྲོང་ཐུང་རེད། ག་རེ་ཁོ་ང་ཁང་པ་ཉིད་ད། ཁོ་ཚོ་ཟ་ནོ་ཁང་དེ་ག་ ཟ་ནོ་མང་པོ་ཆོག་ས་ཡོད་མ་གཏོགས། 哎呦，爱你。 ཡ་ད་ཕྱི་འབྲེལ་རྒྱལ། ད་ཕྱི་གི་ག་རྒྱལ་དང་ཀ་བུ་ག་རྒྱལ། 我过去了。我过去了。 哎呦， 我过去了，这是别你妈，我操，你要错别字。 ཨ་མ་ཨ་ལོ་ཚོ་སོ་སོ་ཡོག་མ་ཁྲོན་ཚོ་དེ་ལི་མ་བཟོ་མ་ཚོ། དོང་ནས་ཁྲ་ལེ་དོང་། དོང་ནས་ཁྲ་བོ་དོང་། དོང་ནས་ཁྲ་གི་མ་ཚ་བོད་ཡོག་འགྲོ་ས་ཡོད་ས་མང་ག་དེ། དེ་ནི་མ་རེད་དེ་ཅ་ཞིག་ལ། ལེ་ལེ་བྱས་ན་ས་ཆེ་ལ་མི་ཤོང་། ཁ་བུ་ཀ་ཁ། ལེ་ལེ་ཞིག་ཁ་པུ་ཁ་ཞིག་དམག་ནང་དགྲ་ཁ་འཇགས་སུ་རེད་བཟོ་རྒྱུ་ན། ཨོ་ཚ་ལ་དེ་འདྲ་ཟེར་ན་ཚ། ཉི་མ་ས་བ་ཅིག་ཉིད་དུ་བྲལ་ཟེར། ད་ཡ་ལོ་གཅིག་གཅིག་ཐུག་ཟེར་རྒྱུ་དགོས་རེད། ཉི་མ་ས་བ་ཅིག་ཉིད་དུ་བྲལ་ཟེར། ཡར་ལོངས་འགྲོ་འདུག་ཟེར་ཡར་ལོངས། ཁྱོད་དེ་ཞིག་འཇིག་གི་ཟེར། ཡི་གེ་པི་ཡི་གེ་ཁོ་བའི་ཀྲུང་མི་འགྲོ། འགྲོ་འགྲོ། ང་རོ། ཡར་ལོངས་རྐང་པ་ན་མདའ་ཞིག་རྒྱག་ཁྱོད་ས་ནང་ཁ་ནས་བྱེད་དུས། ཡ། མི་ཤེས་འགྲོ་དུ་ཁོ་རེ། ཁྱོད་ཚོ་ཁྱོད་ཡོང་། ཕུན་ཚོགས་འོན་ཏེ་ཡིན། ཕུན་ཚོགས་ཟེར་སོང་། ཕུན་ཚོགས་འོན་ཏེ་ཡིན། བོད་ཉི་མ་ཨ་ལོ་ཚོ། ད་ཉི་མ་ད་གོ་ཕུན་ཚོགས་སྐད་གདོན་ཞིག་བཟོ་དུས་ང་ང་། ཅི་ཟེར་ཁྱོད་ཕ་ན་ཕེ་བཟོ་གི་ནས་མ་ཆེན་ད། ཁྱོད་ཕ་ཚོ་ཚ་ཅི་ཟེར་རེད། མ་རེད་མ་རེད། ཁྱོད་ཁྱོད་ཕ་དེ་ལ་བཟོ་རེད་ཅི་མ་ནི་ཟེར་རེད། ཨ་ཧ་ཏོ་རེད། ཚོང་ཚོགས་ངེད་གཉིས་པི་ཁེ་རྒྱག་ང་ཕང་དུ་ཤར་སོའི་སྒོར་མོ་གཉིས་རོགས་ལྟོས་ཟེར་ཏེ་སྒོར་མོ་གཉིས་རོགས་དེ་པོ་བདག་གི་རྒྱག་ཨེ། ཅི་ཟེར་སྒོར་མོ་སུ་ར་ཁྱོད་བཙན་གྱི་ཉམས་སུ་བཟང་ཟེར། ཨ་ག་འདྲ་རྒྱལ་མི་རེ་རེ་རྒྱུ་སུ་རྒྱལ་ལུང་ཚར་ན་དེ་རྒྱལ་ལ། མི་རེ་རེ་རེ་ཟེར་ག་འདྲ་རྒྱལ་ལུང་ཚར་ན་དེ་རྒྱལ་ཅི་འདྲ་རྒྱལ། རྒྱལ་ལུང་ཚར་གི་ང་ཡི་ཚར་མེད། ག་འདྲ་རྒྱལ་ག་འདྲ་རྒྱལ། ཨ་ཧ་ག་ལ་ཞོག་རྒྱལ་རེ་ཉེ། ཅུ་གོ། ཅུ་གོ་སེ་གོ་ཆུ་རྒྱལ། འདི་སུ་རྒྱལ་ལུགས་ཚོགས་འདི་རེད་མ་ཟེར་ནས་འདི་ང་ཚོགས་རེད། ཕི་ཁེ་རྒྱལ་ལུགས་ཟེར་རེད་ཅི་ཟེར་རེད། ཁོ་གི་རྒྱ་འདྲ་མི་འདྲ་དྲན་མ་འདྲ་གོ་ཕི་ཁེ་དེ་ཕི་ཁེ་མ་འདི་ཕི་ཁེ་རེད། འདི་འདྲ་ཞིག་ལ་ཙམ་གོ་མ་རོགས་ལ། རེད་དེ་ཕི་ཁེ་རྒྱལ་རེད་དེ་ས་ཁེན་དེ་རེད་ཕེའུ་ཧྲག་བཟོ་རྒྱུ་རེད། ཁྲོམ་ཕ་དེ་ལུ། ཨོ་ཁྲོམ་ཕ་དེ་དུ་ལུགས་དེ་ཡག་གོ་ཡག་མི་ཐུབ། དེ་ཁ་ཤས་ཁྲོམ་ཕ་མ་ཟེར་རྒྱལ་ལུགས་ས་ཚོགས་དེ་ཟེར་དེ། ཡ་ས་མི་དེ་ཁ་དེ་ཁ་དེ་སིང་གི། མི་གི་གོ་བ་གོ་ལོ་ཁ་བབ་ཡག་གོ། རྒྱལ་ལུགས་ཚོ་ཚ་ན་བསྟན་ཟེར་ཁྲིམས་ཚོ་གྲུབ་པ་འདྲ་ཞིག་ཡོད་སྐོང་ག་རེ་ཨང་། གྲུབ་པ་འདྲ་གོ་རྒྱུ་ན་ཤུ་ས་ཡ་ཆེ། ཁོ་གི་རྒྱ་དང་ཁ་རོ་ཡང་ཁོ་གི་འདྲ་ཞིག་ཅིག་ཁ་རོ་འཇའ་ར་འདུག་ག་ཞིག་ལྟོས་ཡ་མ་རྒྱ་གོ་ནི། ལྟོས་ཡ་ཕར་དགག་གི་རྒྱ་ཕར། ལ་ཕ་ཡོད་པ་དེ་འདྲ་ཞིག་ཅིག་ག་འཇོན་ར་དཔེ་ནི་ཟེར་ར་པ་ཅི་ལ། ད་ཁྱོད་ཚ་དེ་གོ་རེ། ཅི་ཞིག་ཏུ། ས་བོ་རྒྱ་དེ། གི་གི་རྒྱ། གི་གི་རྒྱ་དེ་ཡོག་མ་འཇག་གོ་ནི་ཤོར་འགྲོ་ཚར་ཟེར། གི་གི་རྒྱ་དེ་ཡོག་མ་འཇག་གོ་ནི་ཤོར་འགྲོ་ཚར་ཟེར། དེ་རུ་འཛོམས་ཁྲི་ཚོ་རེད། ལ་ཤེས་རེད། མ་གཞི་ཁྱོད་དུད་འགྲོ་སེ་རང་ག་ཐུག་རྒྱུ་བོད་ཉི་མ་མ་འཇོག་གོ་ཤོར་འགྲོ་མི་འདྲ། བཀྲ་ཤིས་ཆོས་འཕེལ་ལ་མི་ལུས་ལྷུང་ཚར་ཡོད་ད་རུང་ཅི་གསུང་གསུང་ད་ཡོད། ངེད་ཚོ་ཨོ་འདི་ནང་ན་ཕ་གི་ཟས་ལོངས་ཀྱི་མ་རིག་གོ་ནི་ཁང་བ་ཤོག་ཡོང་མི་དེ་རེད་འདོད་ས། འགའ་འགའ། མ་ཟས་ཁོ་རེད། མ་ཟས་ནི་ཙེ་ཙེ་ནི། ཨ་ཡོ། ཚོ་ཚོ་དུ་ནི་ཀ། ཚོ། ཚོ་ཚོ་དུ་ནི། ཨ་མ་ང་ཕ་དུ་ད་ཅི་ཞིག་ད་ཡོང་ལ་ད། ལྷ་མཚོ། ད་དེ་ཅི་ཡིན་ཅུ་ཤི་ལ་མ་རེད་ཟེར་འདྲ་ཞིག་རེད། ཁྱེད་ཚོ་གནས་དྲན། ལ་ཀར་ཟ་ལུ་དེ་འདྲ་ཡིན་ཟེར། ངོ་མ་ང་རུ་ཚེ་ལ་ཤེས་ལེ་མེད་ལྷ་དེ་འདྲ་ཡིན་ཟེར་དྲན། 但是没。 ད་གྲུབ་པ་འདྲ་ཤེས་འདྲ་བ་ཤེས་འདྲ་འདྲ། ང་ཆི་ལོ་པ་འདྲ་ཞིག་དེ་འདྲ་ཞིམ་པོ། ཟ་རོ་ཡ་ཕུ་ཅི་ཡ་དྲག་ཅི་བེ་ཀི་འདྲ་སི་ས་ཧྥ་ཉ་ཡ་ད། ཡ་ཙི་ཙི་ཙི་ལ་ཙི། ཨོ་ཅི་རེད་གི། ད་ར་ངས་ཅི་ད། ཨོ་རེད་ཡག་མོ་མ་ཟེར་ཡ་ལ་ཟེར། ཀ་ར་ག་གི་ཅ་ལོ་ཡ་དེ་ཅི་ཐོན་ལ་ཁན་ཤ་ནི་ཧྥང་པའི་ནི་ཧྲ་ཀ་ཁན་ཤ་ཝེ། ཏེག་ཅི་ཟེར་ས་ད་ཚོད་ཐོན་ནོ། ཀ་ར་ག་གི་ཅ་ཀ་ར་ཧྥང་པའི་ནི་ཁན་ཤ། ཨ་ཡུ་ཅི་ཡེ་གོ་ན་ཡེ་གོ། ཀ་ཅི་པེ་ནི་ཟེར། ཉི་མ་ལྷ་ས་ཤི་པོ་ཅི་ཡེ་དྲ། ནི་ཟེར་གོ། ད་རི་པུ་དང་མི་འགའ་པུ་ཅི་མི་ཤེས་ཏེ་ཤི་པོ་ཅི་རེད་གི། ཡ་ག་རེ་འདུག་འདི་ག། ཡ་ད་གི་གི་རྒྱལ་སྤྱིའི་རྩེད་ཅི་དང་། ད་ཅི་གོ་རེ་ནོ། ཅི་ཟེར་གི་ཚང་གོ་གོ། གི་གི་ཅ་ལ། ཏང་པ་ནོ་དོན་ད་ཨ་ནི་ཁི་འདྲ་ཁི་ལེ་ལེ་འདྲ་ཤོ། གོ་ཨ་གོ་ཨ་ཅི་རེད། ཁྱེད་ཚོ་ལ་ལས་ཚ་པོ་འགའ་ཐོན་མི་སང་གི། གྲ་སྒྲིག་མ་ཆོག་མ། གྲ་སྒྲིག་ཕག་མ་ཆོག་ཟེར་བཙལ་ཡོད་དོ་ཁྲོ། དགོས་ཨ་དགོས་ཨ་དགོས་ཨ། དགོས་ཨ་ཆོས་སོ་བོད་ཉི་མ་ལོ་ཚོ་བ་ཟེར་ཁྲོ། ངས་ད་སྐད་ཁོ་དགོས་ཨ་དགོས་ཨ་ཟེར་དགོས་ཟེར་ཁྲོ། ཨ་ཏོ་དེ་ཚོ་ལ་ཚང་མ་ཁྱོད་ཏོ། དགོས་ཨ་དགོས་ཨ་དང་དེ་མེད་མི་གཅིག་ངོ་རྒྱུ་ཟེར་མི་འདྲ་ཞིག་དགོས་ཡིན་ས་ཏོ་ལེ། མ་རེད་ཁོ་རེད། ཉག་མ་དགོང་དགོང་བཟོ་ལྟ་གོ་རེད་ལེ། དགོས་ཨ་བཟོ་གི་བཟོ་ཁྱོད་ལེ། ཁོ་ཅི་རེད་སྙིང་ཆོག་ཤེས་བོ་དང་། མ་རོ་སེམས་ཆོག་ཤེས་ཁྱོད་རང་། ཡིན་ན་མི་ཤེས་ལ་མི་ཤེས། ལན་རེ་རང་ལོ་པོ་གི་ཆོག་ས་ཐིག་འདུག་ས་རེད། ང་ཅག་ཅག་དེ་འདྲ་ཡིན་ཆོག་ཅག་ཅག་དེ་འདྲ་ཡིན་ཆོག་དེ། མ་གཅིག་ཁོ་རེད། སྟོན་ཚོགས། ཁྱོད་ནང་ཡིན་ན་རྩེ་གི་མི་ཚེ་ང་གཉིས་སྲིད་མི་ཁྱི་ལྟར་ན་འགྲོ་ས་ཡིན་མི་འགྲོ། ཨེ་འདྲ་ཨེ་འདྲ་ཨེ་འདྲ་ཅིག་ཟེར་དུ་ཀ་རེ། ཨེ་འདྲ་ཅིག་ཟེར་དུ། ཨེ་འདྲ་ཨོ། ར་འཇུ་ལ་ལ་ཞུ་མི་ཚེ་ཚང་མི་འགྲོ། ཨེ་འདྲ་ཀ་རེ་ཨེ་འདྲ། ཡ། ཨེ་འདྲ་ཡོད་པ་འདྲ་ཨེ་འདྲ། ཨེ་འདྲ་གྲོགས་མོ་རྫོགས་རྒྱུ་ལ་མ། དཀའ་མོ་ཅོ་ཅོ་ཁྱོད་ནི་ཤ་རྒྱགས་ཆེ་ཨ་ར། ཡ་ཟེར་གི་གི་ཅག་ག་རེ་ཟིག་དེ་ཤ་མ་འདུག་ཡ། ང་ཚོང་བ་ཤ་ཟིག་ཟེར་ཁོ་རུ། ད་དུ་རེ་ཕི་ཁེ་རྗེས་ཟེར་ན་མ་ཤ་རེ་བཟོ་གི་ཟེར། འཇང་ད་ལ་ཅིག་མི་རིགས་ཀྱི་མྱི་དེར་ཅིག་བཟོ་ཤེས་ས་འདི་ཡ། ཁ་ཏོ་ལེ་མགོ་ཏོ་ཏི་ཡི་མ་ཆོ་ཏོ་ལེ་མགོ་ཏོ་ཏི་ཡི་མ་ཆོ་རེད་ཟེར། ངས་ཤེས་གོ་རེད། འཇོན་ཐང་ལ་ཞིག་གནས་ཟེར་མི་ཅི་རེད། དོང་ནས་ཅི་ཅི་མ་ཞིག་གོ་ན་ཨང་ཀྲོང་ཆ་གི་ལ་ཨང་ཚོན་ཆ། ཤུ་ཅུ་ཤུ་ཅུ་ཤུ་ཅུ་ཤུ་ཅུ། ཡ་ཁོ་རེ་ད་ཕུ་ཅི་ལ་ཡ་ད་ཡོད་པའི་ཀྱི། ད་ཁྲི་ཚོ་ལགས་དང་ཁྲི་ཚོ། ཡ། ཁྲི་ཚོ་རྫོགས་ཀྱི། ད་ཚོད། ལས་ངན་ཁྱོད་དང་འདྲ་འགྱུར་པ་དུ་ཤོག་ཅེས། དེ་ཙམ་མི་ཚོ་མེད་ན་ཁ་ར་ཕིག་སྐམ་ནི་བསྡད་ཅེས། ཡ་ཁོ་རེ་ད་གི་གི་རྒྱ་དེ། ད་འོ་འདྲ་དྲན་ཁོ་རེ། ད་འོ་དྲན་སོང་གི་འདྲ་དྲན། ཁ་རོག་སྤྲོ་ལྷུང་ཙན་འདྲ་འགྲོ་ཅོག་ཚ་འདྲ་འདྲ་ཅིག་ག་གི་ས་ལ་གི་དྲན། ཡ་ད་ཅི་པའི་པང་ད་ཡོད་ཅི་དོ། གི་གི་ཚུ་ད་ཚུ་ཚུ། ཡ། ད་ཅི་པའི་པང་ད་ཅི། ད་ཅི་པའི་ཡ། འདྲེ་མོ་སོ་སྤྲང་མོ་ལྟ་ཞུ། དེ་འདུག་སེ་མི་རུལ་ཟེར་ལ་ཤེས་ཚར། ད་ཅི་པའི་དེ་རེ་ར་ཟེར་ན་ཤེས་ས་མིན། ཡ་ཚ་དེ་འདྲ་དྲི་ཚ་ཡིན། ཨོ་ཡ། ད་འདུག་གི་རྒྱབ་ཀྱི། འདི་བྱ་ག་ར། ཨ་ཅག་ཁོང་ཚོའི་པར་བསྟན་གྱི་མནའ་མ་ན་ང་ཚོ་ཡིན་པ་ཟེར། ཨ་ཅག་ཁོང་ཚོའི་པར་བསྟན་གྱི་མནའ་མ་ན་ང་ཚོ་ཡིན་ཟེར་གོ། ཁྱེད་ཚོ་ཡིན། བོད་ཉི་མ་ལ་ཨ་ཅག་དང་འཇམ་དབྱངས་གཉིས་མནའ་མ་དེ་ལེན་ཅི་འདྲ་དེ་དེ་ཡིན་དེ་དེ་ཡིན། དེ་ཅང་ངས་ཤེས་ཅི་ཟེར་བསམ་འདུག་བོད་ཉི་མ་ཙང་། འདི་ཡིན་གྲ་སྒྲིག་ཁྱེད་ཚོ་གི་འདྲ་བྲིས་དང་། ད་རེས་དེ་གཉིས་མ་དེ་དུ་མི་འདྲ་སེམས་བདེ་མོ་མི་འདྲ་རེད་ལྷ་དེ་བྲིས་གཉིས་འདྲ་བྱོས། ཅི་འདྲ་ཞིག་ལས་ཨ་འདྲ་ཞིག་ཨོ་ཨ་འདྲ་ཞིག་ཨོ་དེ་ཉོ་གི་མ། དེ་འདྲའི་ཅིག་ཚ་ལ་མ་རེད། སེམས་སེམས་ཆོ་ལེ་གྲོ་མོ་ཅིག་ཡོད་མ་སོང་དྲན། ཐ་སྙད་དེ་ཉི་མ་ལྔ་ཚ་ཅིག་ཟས་དེ་དེ་དྲན་དང་། ཡ་ཀུར། དོན་དུ་ཁྱོད་ཡིན་གི་ད་རེས་ཁྱོད་ཡིན་དེ། ཁྱོད་ལ་ཡིན། ལ་ཡིན། ཁྱེད་རང་ངོ་ཤེས་སུ་ས་མི་ངན་ང་ཟེར་ང་དེ་རིང་མི་ངོ་ཤེས་ལ་མ་རུང་། བཟང་པ་དེ་རིང་མི་ངོ་མི་ཤེས་དང་ཨོ་ཙེ་བོ་དེ་འོང་ཡག་པོ་ཡོད་མ་ལེ། ཁྱེད་རང་མ་དགེ་རྫས་དང་ཅི་མི་ཤེས་ཡིན། ཁྲི་ལ་ལ་ཟེར་དགོས་དགེ་ཅི་བྱེད་མ། ལོ་རིན་པོ་ཡེར་བྱམས་པ། བཟང་པ་ས་སྐམ་པོ་དེ་གོ་སམ་སེམས་འདྲ་ཞིག་རེད་གོ། ལགས། ང་ཡ་ད་ལྷོད་ལྷོད་འདུག་ཅོ། ཨ་རི་ས་རེད་ད་ཁྱོད་མི་ནང་ན་འབུར་འབུར་འདྲ་རེད་ད་ས་ཆ་ས། ཨོ་ཅི་ཁྱེད་ཅག་ད་རེད་དེ་ད། ཨ་ཤི་ད་བཤད་ཚོད་རེད་དེ། ད་ངེད་རང་ནོ་ཅི་རྩེད་མོ་རྩེ་ན་རྩེ། ཨོ་རེད་ཨོ་རེད། ཨོ་མི་ཡང་ཞིག་རྩེ་སོང་། ཡ། ད་ཚོ་མ་ཁྱེད་ཚོར་རྗེས་གར་ཀོང་ཀྲུ་མིན་ན་ཀོང་ཀྲུ་བཟོ་གར་ཁ་དྲོ་བཀྲ། རེད་ལ་རེད། དོ་ཁུར་མང་ཙམ་ཞིག་བྱེད་རོགས་གྱིས་དང་། ཚེ་རིང་གི་དང་ཅིག་དོ་ཁུར་མང་ཙམ་བྱེད་རོགས་གྱིས། རྩེད་མོ་ཁ་མཚར་ཟེར། ནི་འོ་སྒྲ་དེ་ནོ་ཞིག་པོ་ལེ། ཤ་ཆོ་ཧོ་ཅི་ཟེར་གོ་ཉེ་གོ་ཆོ་ཅི་དུ་ཚ་ཚ་ཟེར་གི། ཨོ་རེད། ཡ། དོ་ཁུར་མི་ཅུ་ཚེ་བྱེད་རོགས་གྱིས་དང་། ཡ་གྲོགས་པོ་ཚོ་ཚེ་རིང་དང་ཅིག་ཡ་སུ་སུ་ཆ་ཤི་ལེ། 本你继续，帮我来继续。 ཡ་སུ་ཆ་ཤི་ལེ། ཡ་སུ་རེད་ཉན་ཡིན་པ་དང་བུ་འགྲོ་མ་གཉིས་ཅི་ཤེས། བུ་མོ་དེ་ཚོ་ཅི་ཤེས་ཨང་། ད་ཁྱོད་ཚོ་ཧྲི་ལི་ཆ་ཚང་གི་ངུ་མི། ང་没有实力我可能就是。 ཡ་ད་ཅིང་ནི། ཡེ་ཤེས། ཚེ་རིང་ལོ་བརྒྱ། ཚང་མ་ག་རེ་རྡོག་རྩ་གཅིག་སྒྲིལ་བྱེད་ཡོད་རོགས་ཞུ། བ་ཡོང་ཉིན། བ་ཡོང་ཉིན། ཡ་གྲོགས་པོ་ཚོ་ཕེའུ་འདྲ་ཡོད་ན་ཅིག་བྱེད་རོགས་རྒྱ། ད་རེས་ནི་མི་ཚེ་བོད་མི་མང་ལོ་ཚོ་ད་ཡི་གེ་རུ་ཆེ་ཆུང་ཡོད་མ་བྱུང་དེ་ཅི་མེད་མ། ཡི་གེ་རུ་ཆེ་ཆུང་ཆུང་ཁ་ཡོད་ལ། ཡི་གེ་རུ་ཆེ་ཆུང་ཆུང་ཡོད་ལ། ཨོ་ཁ་ཡོད་ལ། ཤོང་དེ་མ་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 ཤོང་དེ་མ། ཚེ་རིང་ལོ་བརྒྱ། ཚང་མ་ག་ལེ་རྡོག་རྩ་གཅིག་སྒྲིལ་རེད། ད་རུང་མ་ཐོན་དེ་ཤ་ནུ་མ་ཐོག་གི་ཐ་ཡ་ནུ་མ་ཐོག་གི་ཐ། ཁོ་ཅེ་ནུ་མ་ཐོག་གི་ཐ་མ་ཡོང་། ད་རུང་ནུ་མ་ཐོན་དེ་ཤ་ཡོད་མེད་མོ་ཅི་དེ་མོ་ཅི་དེ་པང་ཚོ་ཤ་ཧོ་པ་ཧོ་ཅ་ར་མ་ཡོད་མེད་མོ་ཅི། ཅ་ར་མ་ནུ་མ་ནི་ཤ་མོ་ཅི་རེ་ཅི་ཐོག་དང་ཅ་ར་མ་ཐོག་གི་ཐ། ཁོ་རེ་ཁོ་རེ་སུ་加油，输了。 加油，加油，欢迎我老大，老大送来小心心。 哎，一个墨镜， 谢谢老大送来的热气球，感谢。老大，谢谢。 ཡིན་ལ། 没事，也所有的谢谢，没把。 ཨ་ཅེ་ཞེ་ལ་མོ་ཁོང་ནས། ད་རྫུན། ཡ། ལོ་རེ་ཁ་ཧྥང་ཏ་ཟི་ཤེས་ངེས། ཁོང་ཚོ་ཁྲི་ཚོ་གཉིས་ཧྲི་ལི་ཆེ་ཡ་ཉི་ཧ་རྒྱུགས་སུ་ས་དེ་ནས་དེ་འདྲ་ཡོད་རེད་དོ། བཀྲ་ཤིས་བདེ་ལེགས། ཕ་མ་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ད་སོ་ཅི་ཞིག་ཡ་ཞིག་མ་ཡོང་བ་ཡིན་པང་ཡ་ཞིག་ག་ ལོ་རེ་ཁ་ཧྥང་ཏ་ཟི་དེར་ང་སི་ཤེས། ཡ་ཧྥང་ཏ་ཁྱོད་ཚོ་ཁྱོད་ཚར་ཕི་གྲོང་ཡོད། ཁྱོད་རང་ཚོའི་ཁ། ཏོ་ལེན་གོ། ཁ་རི་པུ་ཏོ་མི་འགའ་པུ་སུ་ད་ཕྱག་འགེང་། དཔུང་པ་ཁྲབ་པ་མགོ་ཅི་ཞིག་མ་ངེས་ད་ཕྱག་ནི་ཡོད་ལ་མ། ཡ། དེ་ཙམ་ཅི་ཟེར་རྒྱུ་མེད། དེ་ཙམ་ཅི་ཟེར་རྒྱུ་མེད་ན་དེ་འགྲོ་ལེ། ན་ཡིན་ན་ཤི་པོ་ཅིང་གི་ཤི་པོ་ཅིང་གི་ཟེར་ཕྱག་ནི་མིན་གི། ག་ནི་ཤི་ཡོང་། ན་ཡིན་ན་ཤི། ཅོ། 唱歌吧，唱歌。 ཡ་ངས་གོ་ཡ་གོ་གི་ཤི་唱歌ཨོ། ཉི་མ་ལ་ས་དྲན་པ་གཉིས་རེ་སོང་རེ་རྩེ་གི་དང་ད་གོ་འདི་ནོ། 天天一 མ་རེ་རེ་གི་ད་རེ་ཤུ་རེ་རེ།